ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཉེ་ཆར་མཇུག་སྒྲིལ་བའི་འབྱུང་འགྱུར་བོད་ཀྱི་མདུན་ལམ་གྱི་སྐོར་གྱི་5་དང་50འི་གཞོན་སྐྱེས་ཀྱི་ཚོགས་འདུ་ཐེངས་དང་པོ་དེའི་ཐོག་ལ་གཞོན་སྐྱེས་ཚོས་མ་འོངས་པའི་བོད་ཀྱི་མདུན་ལམ་ལ་བཅངས་པའི་རེ་བ་དང་རང་ནུས་ཀྱི་འབད་བརྩོན། དེ་བཞིན་གཞུང་གི་ལས་དོན་ལ་བསམ་འཆར་སོགས་ཀྱི་ཐོག་གྲོས་གླེང་གང་བྱུང་ཡོད་མེད་ཀྱི་ཐོག་ལ་གླེང་སློང་ཞུ་ཡ་ཡིན། ང་ཚོའི་ལས་རིམ་དེའི་ནང་ལ་ཡ། ཚོགས་ཆེན་གོ་སྒྲིག་པའི་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། ད་ག་ནང་བཞིན་ཚོགས་བཅར་བའི་ངོས་ནས་གཞོན་སྐྱེས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་གཉིས་གདན་འདྲེན་ཞུས་ཡོད། ད་ལྟ་ང་ཚོའི་སྐུ་མགྲོན་གཉིས་ཀ་ལ་ཡང་སྔོན་ལ་འཚམས་འདྲི་ཞུ་རྒྱུ་དང་། ཨ་ནི་ཐོག་མར་དེ་ལ་ཡ་ད་དྭགས་པོ་བསོད་ནམས་ལགས་ད་རིང་ད་ང་ཚོའི་ཚོགས་འདུ་འདིའི་སྐོར་ལ་ངོ་སྤྲོད་ཆེད་དུ་ལས་རིམ་འདི་ནང་ཕེབས་པ་ལ་སྔོན་ལ་ཐུགས་རྗེ་གནང་ཞུ་གི་ཡིན། སྐུ་ངོ། གསན་གཟིགས་རྣམ་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དང་པོ་ཉེ་ཆར་སྤྱི་ཟླ་8པའི་ཚེས་པ་17ནས་20བར་དུ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ། གཞོན་སྐྱེས་ཚོས་ཀྱི་མ་འོངས་པའི་བོད་ཀྱི་མདུན་ལམ་གྱི་འཆར་སྣང་སྐོར་ལ་ཡ་ཚོགས་འདུ་འདི་འདྲ་ཅིག་གོ་སྒྲིག་གནང་ཡོད་རེད། ཚོགས་འདུ་འདིའི་ནང་ལ་ད་རྒྱལ་ཁབ་15ཙམ་ནས་ཚོགས་བཅར་བ་100ལྷག་ཙམ་ཕེབས་པ་འདི་འདྲའི་གསར་འགྱུར་ནང་ལ་ཡ་ང་ཚོས་ད་ངོ་སྤྲོད་རབ་དང་རིམ་པ་ཅིག་ཞུས་པ་ཡིན། ད་ཡིན་ནའི་དང་པོ་དེ་ལ་ད་དབུས་བོད་མིའི་སྒྲིག་འཛུགས་ནས་གཞོན་སྐྱེས་ཚོ་གི་ཆེད་དུ་དམིགས་བསལ་གྱི་ཚོགས་འདུ་ཐེངས་དང་པོ་དེ་འདྲ་ཅིག་བསྐོང་གནང་ཡས་དེ་དགོས་དོན་དང་ད་ག་ནང་བཞིན་དམིགས་ཡུལ་ག་འདྲ་ཅིག་ལ་གཟིགས་བྱས་གོ་སྒྲིག་གནང་བ་ཡིན་ན། ལགས། ད་ད་ལྟ་བོད་གཞུང་ཕྱི་དྲིལ་ལས་ཁུངས་ངོས་ནས་ད་གང་ཅི་ན་གཞོན་ད་དགུང་ལོ་40མན་དང་20ཡན་གྱི་ད་ང་ཚོ་དེ་འཆར་སྣང་གི་ཚོགས་འདུ་ཞིག་བསྐོང་གནང་བ་རེད། འདི་དམིགས་ཡུལ་གཙོ་ཆེ་ཤོས་ག་རེ་ཟེར་ན་ད་འདི་ལོ་ཚད་འདི་ཡོད་པ་འདི་ཨ་ནི་མ་འོངས་བོད་ཀྱི་འགོ་ཁྲིད་གནང་ཡག་གི་ད་ཡོད། འགོ་ཁྲིད་གནང་དང་གནང་བཞིན་པ་དང་མ་འོངས་བོད་ཀྱི་ད་འགོ་ཁྲིད་གནང་ཡག་གི་མི་སྣ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་མ་འོངས་པ་ལ་ཡ་ང་རང་ཚོ་ད་བོད་ལོ་5འི་ནང་ལ་ཡ་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་དེ་གསལ་ཡ་ལ་ང་ཚང་མས་འབད་བརྩོན་གནང་ཡ་དང་། གལ་སྲིད་ལོ་5འི་ནང་ལ་དེ་བོད་ཀྱི་བདེན་མཐའ་མ་གསལ་བའི་ཐོག་ལ་ཡ་གལ་སྲིད་ལོ་50འགོར་བ་ཡིན་ནའི་ཨ་ནི་ང་རང་ཚོ་ད་ལྟ་གྲ་སྒྲིག་དགོས་ཡ་དེ་གལ་ཆེན་པོ་ཅིག་གཟིགས་ཡོད་པའི་ཆ་ནས་ཨ་ནི་ད་ལྟ་ན་གཞོན་དེ་ལོ་5དང་50འི་འཆར་སྣང་གི་ཚོགས་འདུ་དེ་ཚུགས་པ་རེད་ཞུ་བ་ཡིན། ལགས་སོ། སྐུ་ངོ་ད་ལྟ་ད་རྣམ་པ་ཚོས་ཕྱི་འབྲེལ་ལས་ཁུངས་ནས་ཚོགས་འདུ་དེ་འདྲ་ཅིག་བསྐོང་གནང་ཡག་གི་དྲིལ་བསྒྲགས་ལ་སོགས་པ་ད་ཕྱི་ཟླ་5པ་6པ་ནང་ལོགས་ནས་གནང་སོང་། ག་ས་ག་ལ་ད་དོན་གཅོད་ཁག་བརྒྱུད་ནས་ཡིན་ནའི་རེད། ག་སོ་རེད། དྲིལ་བསྒྲགས་ད་ཤུགས་ཆེན་པོ་ཅིག་གནང་སོང་། སྤྱིར་བཏང་ནས་ད་བརྗོད་གཞི་ཁོ་ར་བོད་ཀྱི་མ་འོངས་པའི་མདུན་ལམ་ཟེར་དུས་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། གཞོན་སྐྱེས་ཚོས་ཐོ་འགོད་བྱེད་ཡག་དང་མཉམ་ཞུགས་གནང་ཡག་ལ་འགན་དང་ད་ག་ནང་བཞིན་དོ་སྣང་དེ་ག་འདྲ་ར་ཅིག་གནང་སོང་རྩ་བའི་ཆ་ནས། ད་དོ་སྣང་དེ་ཧ་ལས་པའི་གི་དོ་སྣང་ཆེན་པོ་གནང་བ་རེད། ད་ང་ཚོས་ཆ་རྐྱེན་ཅིག་བཟོས་བཞག་ཡོད་རེད། དང་པོ་དེ་དེ་ག་རེ་ཟེར་ན་དེ་ད་གཞོན་སྐྱེས་དགུང་ལོ་20ནས་40འོག་ཡིན་པ་ཅིག་བྱས། དེ་ནས་གཉིས་པ་དེ་དཔྱ་ཁྲལ་ལག་དེབ་སྤྲད་བཞིན་པ། གསུམ་པ་དེ་ད་ལྟ་ཅིག་གི་ལས་རིགས་འདྲ་མིན་ཐོག་ལ་སློབ་སྦྱོང་བྱས་རྗེས་ཕྱག་ལས་གནང་བཞིན་པ། བཞི་པ་དེ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་གང་ཅི་ལས་འགུལ་འདྲ་མི་འདྲ་སྤེལ་མཁན་གྱི་ད་གང་ཅི་གཞོན་སྐྱེས་རྣམ་པ་ཚོ་ལ་ཡ་ང་ཚོས་ཆ་རྐྱེན་དེ་བསྐྲུན་བཞག་པ་རེད། དེ་ཡིན་པའི་ཆ་ནས་ཆ་རྐྱེན་ཡོད་མཁན་དཔེར་ན་ཨ་རི་འདྲ་པོ་ཆ་ན་ཧ་ལས་པའི་མང་པོ་ཞེ་དྲག་རེད། ཕལ་ཆེར་ང་ཚོས་ཨ་རི་ཕྱོགས་ལ་ཡ་མི་25ལ་ཡ་ད་ཞབས་བཀྱག་ཕུལ་བཞག་པ་རེད། དེ་ནས་ཨ་རི་ངོས་ནས་མི་100ལྷག་ཞིག་ཡ་སྙན་ཞུ་ཕུལ་མཁན་བྱུང་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་མང་པོ་ཅིག་ལ་ང་ཚོས་ཆ་རྐྱེན་འཛོམས་ཀྱི་ཡོད་པའི་ནས་ང་ཚོས་ཞབས་སྟེགས་ཕུལ་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་གཞོན་སྐྱེས་ཚོ་གིས་ད་གང་ཅི་བོད་དོན་དོན་དག་ལ་ཡ་དོ་སྣང་དང་ད་ག་ནང་བཞིན་གྱི་ཁུར་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་འདུག་ཞུ་ཡ་ཡིན། ལགས་སོ། བསྟན་འཛིན་དབང་རྒྱལ་ལགས། བསྟན་འཛིན་དབང་རྒྱལ་ལགས་ཡིན་པ་ཡིན་ན་ད་ལྷན་ཚོགས་འདིའི་ཐོག་ལ་ཡ་ཚོགས་ཞུགས་པའི་ངོས་དང་གཏམ་བཤད་གནང་མཁན་ངོས་ནས་བཅར་བ་རེད། ད་རིང་ཚོགས་འདུ་དེ་ནང་ཕ་གིར་ཕེབས་དུས་ཙམ་པ་གཞོན་སྐྱེས་ཚོགས་བཅར་བའི་ནང་ལ་ཡ་ད་ཆེད་ལས་མི་སྣ་ཡིན་ནའི་རེད། ག་སོ་རེད། ཆབ་སྲིད་དང་དེ་འདྲའི་ཐོག་ལ་དོ་སྣང་ཡོད་མཁན་རེད། ད་གཞོན་སྐྱེས་ག་འདྲ་ག་འདྲ་འདྲ་པོ་ཅིག་མཉམ་ཞུགས་གནང་ཡོད་པ་གཟིགས་ཚུལ་བྱུང་སོང་། ལགས་འོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ། ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་རྗེས་ཧང་སང་ཡ་གི་གཞོན་སྐྱེས་མང་པོ་ཞིག་ཕེབས་ཡོད་བྱས། ང་རང་སྒེར་ལ་ཆ་མཚོན་པ་ཡིན་ན། ད་ངེད་ཀྱི་གོ་སྐབས་མཐའ་མ་དེ་ཆགས་ཀྱི་འདུག་ག་ཅི་ཟེར་ན་སྐུ་ངོ་གསུངས་པ་ནང་བཞིན་20ནས་40ཡིན་དུས། ད་ང་39གི་ས་མཚམས་འདྲ་བ་ཅིག་ད་40ཟླ་བ་ཁ་ཤས་ནང་ཆགས་ཀྱི་ཡོད་དུས་ངེད་ཀྱི་གལ་ཆེན་པོ་བརྩིས་བྱས་ད་མཇུག་མ་གཞོན་སྐྱེས་ཀྱི་དེ་ནས་འཕོས་འགྲོ་གི་འདུག་བསམ་བྱས། ཨ་ནི་ད་འདི་ཡིན་པ་གཅིག་བྱས། ཡིན་ནའི་གཙོ་བོ་འདི་ད་ལྟ་གལ་ཆེན་པོ་བྱས་བྱས་འགོ་ཁྲིད་དཔེ་མ་སྲིད་ཡག་པོ་གནང་ཤག་དྲིལ་བསྒྲགས་ལས་ཁུངས་དང་བོད་གཞུང་ངོས་ནས་ཨ་ནི་ཧང་སང་ཡག་པོ་གནང་ཤག་ཨ་ནི་ཚོགས་བཅར་བ་ཚོ་ཡིན་པ་ཡིན་ནའི་དཔེ་དོ་སྣང་ཆེན་པོ་ཞེ་པོ་ཅིག་དཔེ་ལོ་20ནས་40བར་དུ་ལ་དཔེ་ཆེད་ལས་པ་ཨ་ནི་སོ་སོ་གི་ལས་ཚན་འདྲ་མ་འདྲ་གི་ཐོག་ནས་ཕ་གིར་ཕེབས་པ་བྱས། ཨ་ནི་ཁོ་རང་ཚོ་གི་ཡང་ཅིག་བསམ་ཚུལ་ བརྗེ་ལེན་གནང་ཡག་ཚོ་དཔེ་ཡག་པོ་ལྷུག་པོ་གནང་བ་བྱས། ད་ག་ནང་བཞིན་ཡང་མི་གཞན་པ་ཚོ་གིས་ཡང་ཅིག་བཀའ་མོལ་གནང་དུས་ཁོ་རང་ཚོ་ཡག་པོ་བྱས་བྱས་དོ་སྣང་གནང་བྱས། ཨ་ནི་ང་རང་རོ་ཆ་མཚོན་པ་ཡིན་ནའི་གསར་པ་མང་པོ་ཞིག་ཅིག་ཤེས། སེམས་ཤུགས་སྔར་ལས་ཤུགས་ཆེ་ཡ་སྐྱེ་ཡ་གི་དེ་འདྲའི་གི་ཅིག་མྱོང་ཚོར་ཞིག་བྱུང་སོང་ཞུ། ལགས་སོ། ཚོགས་འདུ་དབུ་འཛུགས་ཀྱི་སྐབས་སུ་ལ་ཡ་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞོན་སྐྱེས་ཚོ་ལ་སྣེ་ལེན་ཞུ་ཡ་འདི་ད་དེའི་ཉིན་ག་ལ་ཡ་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་དབུ་ཁྲིད་ཚང་མ་ཕ་གིར་ཕེབས་ཡོད་དུས་ཙམ་པ་སྲབ་གདན་དམར་པོའི་ཐོག་ལ་གདན་འདྲེན་ཞུས་པ་ནང་བཞིན་ཡིན་ཟེར་བྱས། ད་གཞོན་སྐྱེས་ཚོ་ལ་མཐོང་ཆེན་པོ་ཞེ་དྲག་ཅིག་གནང་སོང་། ད་ད་རིང་གི་གཞོན་སྐྱེས་ཚོགས་འདུ་འདིའི་ནང་ལོགས་ལ་ཡ་ག་ཟེར་རེད། བརྗོད་གཞི་གཙོ་བོ་ད་དོན་ཚན་བཞིའི་ཐོག་ནས་གྲོས་གླེང་གནང་བ་རེད། སྐུ་ངོ། དོན་ཚན་བཞི་དེ་ད་གཙོ་བོ་ག་རེ་ག་རེ་རེད། ད་དོན་ཚན་ད་ཅི་ཁྱེད་རང་གསུངས་པ་ནང་བཞིན་རེད། ད་ང་ཚོ་སྔོན་དེ་ག་ཟེར་མཛད་སྒོ་ད་ག་ཟེར་དབུ་འབྱེད་མཛད་སྒོའི་སྐབས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ད་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ང་ཚོ་རང་དབང་ཅན་གྱི་སྡེ་ཚན་གྱི་དབུ་ཁྲིད་རྣམ་པ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཀྱི་ད་རྒྱུན་ལས་རྣམ་པ་འདུག་སེ་ཕེབས་བྱས། དེ་ག་རེ་ཞུ་དགོས་རེད་ཟེར་ན། ད་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་ཡ་འཚར་ལོངས་གནང་པ་དང་། ཁག་ཅིག་ཨ་ནི་ལས་རིགས་འདྲ་མ་འདྲ་ནང་ལ་ཡ་ཕྱག་ལས་གནང་བཞིན་པའི་ཐོག་ནས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ལ་ཡ་ཨ་ནི་དམངས་གཙོ་དང་ལྡན་པའི་ཐོག་ནས་ག་འདྲས་ཅིག་ཡོད་མེད་དེ་ཕལ་ཆེར་ངོ་སྤྲོད་བྱེད་ཡ་ལ་ཡ་ང་ཚོས་གསལ་པོ་ཆགས་པ་རེད་ཞུ་བ་ཡིན། ད་བརྗོད་གཞི་འདིའི་ཐོག་ལ་ཡ་དཔེར་ན་ཟླ་ཉིན་ང་ཚོ་རྒྱལ་སྤྱིའི་5་དང་50འི་ཚོགས་འདུ་ཅིག་ད་བོད་ཀྱི་མ་འོངས་པའི་འཆར་སྣང་གི་ཚོགས་འདུ་ཚུགས་པ་རེད། དེའི་བརྗོད་གཞི་དེ་འདྲ་པོ་འདྲ་པོ་ཞིག་རེད། དེའི་ནང་ལ་གལ་ཆེ་ཤོས་དེ་ག་རེ་སོང་ཟེར་ན། ཨ་ནི་ལོ་རྒྱུས་ཐོག་ནས་ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་བར་ལ་ཡང་འབྲེལ་བ་ག་འདྲས་ཡོད་མེད་ཀྱི་དང་། དེ་ནང་བཞིན་མ་འོངས་པ་ལ་ད་བོད་ཀྱི་བདེན་མཐའ་གསལ་ཡག་ལ་ཡང་ཨ་ནི་གཅིག་གི་ཞི་མོལ་ལམ་ནས་ག་འདྲས་བྱེད་དགོས་རེད་ཟེར་བརྗོད་གཞི་གཅིག་དེ་ཆགས་བསྡད་ཡོད་རེད། བརྗོད་གཞི་གཉིས་པ་དེ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་ཚོ་གིས་ད་ག་འདྲས་བོད་ཀྱི་རྩ་དོན་ཐོག་ལ་ཡང་མཉམ་ཞུགས་ག་འདྲས་གནང་ཐུབ་རེད་ཟེར་ཡ་གཅིག་ཆགས་བསྡད་ཡོད་རེད། གསུམ་པ་དེ་ད་རྒྱལ་སྤྱིའི་ནང་ལ་ཡང་ད་ང་ཚོ་གཞོན་སྐྱེས་ཚོ་གིས་རྒྱལ་སྤྱིའི་ནང་ལ་ཡང་ད་བོད་ཀྱི་གནད་དོན་འདི་ཨ་ནི་ག་རེ་ཟེར་དགོས་རེད། ཞུ་སྐུལ་ག་འདྲས་བྱེད་དགོས་རེད། ཨ་ནི་དེ་ཁྱབ་བསྒྲགས་ག་འདྲས་བྱེད་དགོས་རེད། རྒྱལ་སྤྱིའི་གི་ད་འབྲེལ་ལམ་དེ་ག་འདྲས་བྱེད་དགོས་རེད་ཟེར་ཡ་གི་བརྗོད་གཞི་གཅིག་ཡོད་རེད། ད་བརྗོད་གཞི་གཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་འོག་ལ་ཡ་བོད་དོན་ཁྱབ་སྤེལ་ག་འདྲས་གནང་ཐུབ་ཀྱི་རེད་ཟེར་ཡ་ཅིག་དེ་འདྲའི་གི་ཐོག་ནས་བརྗོད་གཞི་བྱས། ཨ་ནི་དེ་ཡོད་པའི་ཆ་ནས་གཞོན་སྐྱེས་རྣམ་པ་ཚོ་གི་དེའི་ཐོག་ལ་ཡ་ད་གང་ཅི་གསུང་བཤད་གནང་མཁན་ཚོ་གི་ད་བརྗོད་གཞི་རེ་རེའི་ཐོག་ལ་ཡ་གསུང་བཤད་གནང་མཁན་གསུམ་བཞི་ལྔ་བྱས་རྗེས་མ་བཀའ་སློབ་གནང་། དེ་ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཉི་མ་མཐའ་མ་དེ་ལ་ཡ་ག་རེ་ཞུས་ཡོད་ཟེར་ན། ཨ་ནི་ཚོགས་བཅར་བ་ཚང་མ་ཨ་ནི་ཚོགས་ཆུང་ཆ་བགོས་བྱས་རྗེས་བརྗོད་གཞི་རེ་རེའི་ཐོག་ལ་ཡ་ཨ་ནི་ཚོགས་ཆུང་བགོས། ཚོགས་ཆུང་ནང་ནས་ཡང་མི་མང་པོ་ཡོད་པའི་ཆ་ནས་གོ་བསྡུར་ལྷུག་པོ་ཡོང་ཡ་དོན་དག་ལ་ཡ་ཡང་ཚོགས་ཆུང་ཁག་ཁག་གསུམ་གསུམ་བགོས་བྱས་རྗེས་གང་ཅི་བརྗོད་གཞི་དེ་ཚོ་ཐོག་ལ་ཡ་བཀའ་མོལ་ལྷུག་པོ་ཡོང་བྱས་རྗེས། ཚོགས་བཅར་བ་ཚང་མས་ཀྱི་མཉམ་ཞུགས་གནང་ཡ་ཐོག་ལ་ང་ཚོ་རེ་བ་བྱས་ཏེ་ཨ་ནི་དེའི་ཐོག་ལ་ཡང་ང་ཚོས་རེ་བ་ཞུས་པ་ཡིན་ཞུ་བ་ཡིན། ལགས་སོ། བསྟན་འཛིན་དབང་རྒྱལ་ལགས། ད་བསྟན་འཛིན་དབང་རྒྱལ་ལགས་ཡིན་ན་གསུང་བཤད་གནང་མཁན་དང་ཚོགས་བཅར་བ་བཅས་ནས་ཕེབས་ཡོད་རེད། ཚོགས་འདུའི་སྐབས་སུ་ད་གཞོན་སྐྱེས་གཏམ་བཤད་གནང་མཁན་ཡིན་ན་རེད། གྲོས་མོལ་ནང་ཞུགས་མཁན་སྤྱིར་བཏང་གི་ཚོགས་ཞུགས་པ་ཡིན་ན་རེད། ད་ཁོ་ཚོས་བཙན་བྱོལ་བོད་གཞུང་གསུངས་པ་ལྟར་བསམ་འཆར་བོད་ཡར་ཞུ་ཡ་དང་ད་ག་ནང་བཞིན་མ་འོངས་པའི་འཆར་གཞིའི་སྐོར་ལ་གཙོ་བོ་དོན་དག་ག་རེ་ག་རེ་གསུངས་སོང་། དོན་ཚན་ཁ་ཤས་ཤིག་ངོ་སྤྲོད་གནང་དང་། ལགས་ལགས། ད་དེ་གཙོ་བོ་དེ་ཚང་མང་པོ་ཞེ་པོ་ཅིག་བཀའ་མོལ་གནང་ཡོད། ད་སྐུ་ངོ་གསུངས་པ་འདྲ་ཚོགས་ཆུང་ཚོགས་ཆུང་བྱས་བྱས་མཐའ་མ་དེ་ལ་མར་ཅིག་ག་རེ་ག་རེ་གྲོས་བསྡུར་བྱུང་ཡོད་མེད་ཅིག་གསུངས་ཡོད་རེད། ད་འགའ་ཤས་ཅིག་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན་ཨ་ནི་ད་གིན་སྐུ་ངོ་གསུངས་པ་ནང་བཞིན་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་སློབ་གྲྭའི་ནང་རྒྱལ་རབས་བསླབ་ཡོང་དུས། ཨ་ནི་ཅིག་རྒྱལ་རབས་དེ་ལོ་རྒྱུས་དེ་བསླབ་ཡོང་དུས་ཕྱོགས་མང་པོ་གི་རྒྱལ་རབས་ཟེར་ཡ་དེ་ད་ཐིག་མ་སོང་ནས་ཁ་ཐུག་ཅིག་མེད་དུས་ཕྱོགས་མང་པོ་གི་ཅིག་འགྲེལ་བཤད་རྒྱབ་ཕྱོགས་ཅིག་ཡོད་དུས་ཨ་ནི་ཏོག་ཙམ་ཅིག་ཨ་ནི་ཕྱོགས་གཞན་པ་ག་རེ་ཡོད་མེད་ཀྱི་ཡང་འགྲེལ་བཤད་རྒྱབ་ཕྱོགས་ཀྱི་ཐོག་ནས་ཨ་ནི་མ་འོངས་པ་ཡང་ཅིག་སོ་སོ་གི་སྦྱངས་པའི་གི་དང་ལྡོག་པའི་གི་འགྲེལ་བཤད་ཅིག་སླེབས་ཡོང་གི་ཡོད་ན་ཡང་འདི་ལ་འགྲེལ་བཤད་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་འདྲས་ཡང་སློབ་ཕྲུག་ཚོ་ལ་དེ་འདྲས་ཅིག་ནུས་པ་ལྡན་པ་ཅིག་ཆགས་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཡོད་བསྡད་པའི་གི་ས་གནས་ས་གནས་ད་འཛམ་གླིང་ཡོངས་ལ་ཡོད་བསྡད་པའི་གི་ས་གནས་ས་གནས་ཀྱི་བོད་པའི་གི་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་བོད་པའི་གི་བཙན་བྱོལ་བོད་གཞུང་ཡིན་པ་ཡིན་ནའི་དེ་འདྲས་ཀྱི་ཐོག་ནས་ཕྱར་གྲུ་མཉམ་འདེགས་ཟེར་ནའི་རེད། ཕྱག་རོགས་ཟེར་ནའི་རེད། ག་འདྲས་ག་འདྲས་ཅིག་དམིགས་ཡུལ་སྒྲུབ་ཐབས་ལ་ག་འདྲས་ག་འདྲས་ཕྱག་རོགས་གནང་ཐུབ་ཀྱི་རེད་ཟེར་བསམ་འཆར་དང་། ད་ག་ནང་བཞིན་གཞོན་སྐྱེས་ཆེད་ལས་པ་ཚོ་ངོས་ནས་ཨ་ནི་བཙན་བྱོལ་བོད་གཞུང་མཉམ་པོ་འབྲེལ་བ་བྱེད་ཕྱོགས་དང་ཨ་ནི་ཞབས་ཕྱི་ཞུ་ཡ་དང་དེ་འདྲའི་གི་ཡང་བརྒྱུད་ལམ་ཨ་ནི་ད་ལྟ་ལས་ཨ་ནི་ཅིག་མང་ང་གོ་སྐབས་ཡོང་ཡ་ཞིག་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་དཔེར་ན་ཤེས་ཡོན་ཡིན་པ་ཡིན་ནའི་ཡ་རབས་བཟང་སྤྱོད་དེ་ཨ་ནི་མུ་མཐུད་ནས་ག་འདྲས་ག་འདྲས་ཞིག་ དེ་སློབ་གྲྭའི་ནང་ལོགས་གནང་དགོས་ཀྱི་ཡོད་མེད་དང་། ཨ་ནི་རྒྱལ་ཞེན་དང་ད་ག་ནང་བཞིན་ཨ་ནི་དྲ་རྒྱ་ཁག་ཏུ་བ་ཡིན་པ་ཡིན་ན། ཨ་ནི་ཅིག་བོད་ཀྱི་གནས་ཚུལ་དང་གནས་སྟངས་འདི་མང་པོ་ཅིག་ཡོད་པ་དེ་ཚོ་ཨ་ནི་ང་ཚོའི་ངོས་ནས་ཨ་ནི་བརྟག་དཔྱད་བྱས་ཤིང་དངོས་གནས་རེད་དམ་མི་འདུག་ཟེར་ཡ་དང་མང་པོ་ཅིག་ད་གང་ལྟར་གཙོ་བོ་འདི་རེད་ཤག་བོད་གཞུང་གིས་གནང་ཐུབ་ཡ་གི་ཁག་ཅིག་ཡོད་པ་བྱས། ཡང་དོ་བདག་གི་ངོས་ནས་གནང་ཐུབ་ཡ་ཅིག་རེད་ཤག་ང་ཚོ་གི་ཅིག་ཧ་གོ་བ་ལ་བོད་གཞུང་ངོས་ནས་ཧང་སང་ཡ་གི་མང་པོ་ཅིག་གནང་དང་གནང་བཞིན་པ་རེད། ཡིན་ཙང་བོད་གཞུང་གི་ངོས་ནས་ད་དུང་གནང་ཐུབ་ཡ་ཡོད་པ་བྱས་ནས། ད་ག་ནང་བཞིན་ཡང་སྒེར་སོ་སོ་ངོས་ནས་ཡང་གཞོན་སྐྱེས་ཚོ་གིས་གནང་ཐུབ་ཡ་དེ་འདྲའི་གཉིས་ཅིག་ལ་དགོས་བྱས་ཨ་ནི་ཡ་བསམ་འཆར་ཕུལ་བ་ཞིག་ལགས་སོ། ད་5་དང་50འི་གཞོན་སྐྱེས་ཀྱི་ཚོགས་འདུ་དེའི་ནང་ལ་ཡ་ཚོགས་བཅར་བ་ཁག་ཅིག་ལ་དེ་ག་རླུང་འཕྲིན་ཁང་དང་དེ་བཞིན་བོད་ཀྱི་དུས་བབ་ནས་བཅར་འདྲི་ཞུས་པ་ཞིག་མར་གཟིགས་རོགས་གནང་། ད་ལྟ་གི་ཚོགས་འདུ་དེ་ང་ཡོང་ཡ་ཁོ་རང་རྒྱུ་མཚན་དེ་ག་རེ་ཡིན་ན། འཛམ་གླིང་ས་ཆ་ག་ས་གང་ནས་གཞོན་སྐྱེས་མང་པོ་ཡོང་གི་འདུག་བྱས་ཙང་། ག་རེ་ཡིན་ན་ང་ཚོའི་ནང་ལོགས་ལ་ད་འཛམ་གླིང་གི་ས་ཆ་ག་ས་གང་ལ་འཐོར་བསྡད་དུས་ཙམ་པ་ལ་ང་ཚོ་གཅིག་ཏུ་འཛོམས་ནས་གཅིག་རྡོག་རྡོག་ད་མི་འདྲ་མི་འདྲ་འཛོམས་དུས་ཙམ་པ་བསམ་ཚུལ་འདྲ་མི་འདྲ་ཡོང་། བསམ་ཚུལ་འདྲ་མི་འདྲ་ཡོང་དུས་ཙམ་པ་མ་འོངས་པ་གི་ལས་ཀ་བྱེད་ཕྱོགས་ཀྱི་སྒང་དེ་ལས་ད་ང་ཚོ་ལ་མ་སོང་ན་ལམ་ཁ་ཅིག་ང་རང་གི་ད་ད་ལྟ་གི་ཅིག་ཅི་ཟེར་བ་རེད། ད་སྐྱ་ཐིག་ལ་ལས་ཀོ་ར། རང་བཙན་ཡིན་ན་རེད། ག་རེ་ཡིན་ན་ད་ད་ལྟ་གི་ཆ་ལ་ནི་དེ་གཞུང་གི་ཡིན་དུས་ཙམ་པ་ལ་རང་སྐྱོང་གི་སྐྱ་ཐིག་ལ་མ་སོང་ན་ལམ་ཁ་ག་འགྲོ་ཡ་མེད། དེའི་རྒྱུད་ལ་གཞོན་སྐྱེས་མང་པོ་ཅིག་འཛོམས་དུས་ཙམ་པ་ལ་དེ་གི་ལམ་ཁ་ད་དངོས་གནས་ད་གསལ་བོ་ཅིག་ཆགས་ཀྱི་རེད་བསམ་གི་འདུག་ད་རེས་ཚོགས་འདུ་འདི་དངོས་གནས་ཁོ་རང་དཔེ་མི་སྲིད་ཡག་པོ་བྱུང་སོང་། ཡོ་རོབ་མ་ཡིན་པ་འདི་ལུང་པ་གཞན་པ་འདྲ་མིན་སྣ་ཚོགས་ཚང་མའི་མཉམ་དུ་ལ་འབྲེལ་བ་དཔེ་མི་སྲིད་ཡག་པོ་ཆགས་སོང་། ཨ་ནི་སོ་སོའི་གི་ཡང་ང་ཚོ་བར་ལ་ལྟ་བ་མ་འདྲ་ཡང་བྱུང་སོང་། ཨ་ནི་འདི་གས་ཡང་ཀོན་སི་ཊྲག་ཊིབ་ཆགས་བྱས་ཅིག་བར་ལ་ཁོང་ཁྲོ་དང་དེ་འདྲས་མ་ཡིན་པ་ཡང་དཔེ་གྲོས་བསྡུར་ཡག་པོ་བྱུང་སོང་། ཉི་མ་མཐའ་མ་དེ་ལ་ང་ཚོས་ཀྱི་ད་བོད་གཞུང་ངོས་ནས་ག་རེ་བྱེད་ཚུགས་ཀྱི་རེད་ལབ་ན། ཨ་ནི་རེ་ཀོ་མེན་ཌེ་ཤན་ཁ་ཤས་ཤིག་ཡ་འདུག་སེ་ཕུལ་ཚུགས་པ་རེད་བ། ད་ཡིན་ནའི་ཀྱི་ཡང་ཕྱེད་ཀ་ཅིག་ད་70%ལྷག་ཅིག་ད་ང་རང་ཚོ་ཡང་སོ་སོའི་ཀྱི་as an individual ཅིག་མང་པོ་ད་བྱེད་ཚུགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་ད་སློབ་སྦྱོང་ཅིག་བྱས་པ་ཡིན་ནའི་མཐར་འཁྱོངས་པ་བྱེད་ཡ་དེ་གས་ཡང་ངས་ཅིག་བོད་དོན་དང་འབྲེལ་བ་ཡོད་ནའི་མེད་ནའི་ཡང་སློབ་སྦྱོང་ཅིག་མཐར་འཁྱོངས་པ་ཅིག་བྱེད་ཚུགས་ནའི་ཀྱི་རྗེས་མ་མ་འོངས་པ་ང་ཚོ་བོད་ལ་ལོག་དགོས་ཕྱིན་ན་མིས་མི་ལ་རེ་དགོས་ཐུག་གི་མ་རེད། འདི་ཅིག་ཡང་ངས་ཡག་པོ་མཐོང་གི་འདུག་སྤྱིར་བཏང་ཚོགས་འདུ་ནང་ལོགས་ལ་ཅིག་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་གནང་ཕྱོགས་རེད། མ་འོངས་པ་ཕུགས་རྒྱང་གི་ང་ཚོ་མི་རིགས་རྒྱུན་གནས་ཐུབ་ཡ་དང་སྐད་ཡིག་ཉར་ཚགས་བྱེད་ཐུབ་ཡ། དེ་ནས་ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་རང་ཚོའི་གི་ཅིག་བོད་མིའི་གི་ད་ཁྱད་ནོར་འདི་ཚོ་ཉར་ཚགས་བྱེད་ཐུབ་ཡ། ཨ་ནི་ཅིག་སོ་སོའི་ངོས་ནས་ཨ་ནི་ག་རེ་བྱེད་ཐུབ་ཡ་འདུག་ཅེས། དེའི་ནང་ལོགས་ལ་ཨ་ནི་སོ་སོ་མི་རེ་ངོ་རེ་གང་ཐུབ་ཐུབ་ཀྱི་བོད་སྐད་རྒྱབ་ཡ་དང་ཅིག་བོད་མིའི་རིག་གཞུང་ལ་དོ་སྣང་བྱེད་ཡ། ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་ཚུར་ཞབས་ཕྱི་ཞུ་ག་ཡོང་ཡ་དང་དེ་འདྲའི་ཅིག་གང་ལྟར་བསམ་ཚུལ་ལྷུག་པོ་དང་ཅིག་བགྲོ་གླེང་དཔེ་ཡག་པོ་བྱུང་སོང་། མ་འོངས་པ་དེ་ལ་བོད་པ་གི་ཕྱག་ལས་པ་མང་པོ་ཡོད་རེད་བ། ད་འདི་ཁོང་ཚོ་མཉམ་དུ་འབྲེལ་བ་འདྲ་བོ་ཅིག་བྱུང་ན་ཨ་ནི་མ་འོངས་པ་ང་ཕ་གི་ཊོ་རོན་ཊོ་རང་ཅག་འགྲོ་དུས་སྒང་ལ་གཞོན་སྐྱེས་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་འདི་ཚོ་ལ་རེ་བ་དེ་ན་ཕ་དེ་ད་བགོ་བཤའ་རྒྱག་བྱུང་ན་ཨ་ནི་ཁོང་ཚོ་ཚང་མ་ངོ་ཤེས་ཀྱི་རེད་བ། བོད་པ་ཅོ་ཅོ་ལགས་དང་ཨ་ཅེ་ལགས་དེ་འདྲའི་ཕྱག་ལས་ཡག་པོ་དཔེ་གནང་གི་འདུག་ལབ་ནས་མིག་ལྟ་ས་ཅིག་རག་གི་རེད་བ། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་འབྲེལ་བ་ཡག་པོ་བྱུང་ན་ཨ་ནི་ད་སློབ་སྦྱོང་དེ་འདྲ་ལ་རག་ཡོད་དེ་ཉམས་མྱོང་བསགས་ཡོད་དེ་ཕ་གི་ཊོ་རོན་ཊོ་ལ་ད་གཞོན་སྐྱེས་འདི་ཚོ་ལ་ཐུག་ཡ་གི་གོ་སྐབས་རག་གི་རེད་བ། ད་ལྟའི་ཆ་ལ་དཔེ་བཞག་ན་ཉེ་ལམ་ཁེ་ན་ཌ་གི་གྲོས་ཚོགས་ནང་ལ་བོད་ནང་ནས་ཡོང་མཁན་གི་ཡང་སྐུ་ཚབ་ཚོགས་ཆུང་ཅིག་དང་དེ་རྗེས་ལ་སྲིད་སྐྱོང་གི་སྐུ་ཚབ་ཚོགས་ཆུང་ཅིག་ཡོང་། དེའི་སྐབས་དེ་ལ་ནི་ཁོ་ཚོ་ཕར་ཚུར་དྲི་བ་དྲིས་ལན་བཏང་དུས་སྐབས་ལ་ངས་ང་རང་གི་ཚོར་སྣང་འདྲ་བོ་ཅིག་བྱུང་། ག་རེ་བྱུང་སོང་ལབ་ན་ང་རང་ཚོས་བཤད་བསྡད་ཡ་གི་བོད་དང་བོད་ནང་ནས་སྐུ་ཚབ་ཚོགས་ཆུང་ཅིག་ཁོ་ཚོས་བཤད་ཡ་གི་བོད་ལ་དེ་གཉིས་བར་ལ་ད་ཧེ་བག་དང་ཁྱད་པར་ཞེ་པོ་ཅིག་མཐོང་འདུག་བ། བྱས་ཙང་། དེ་སྒང་ལ་རྒྱལ་སྤྱིའི་ནང་ལོགས་ནས་ཡིན་པ་ཆ་བཞག་ན་ཕལ་ཆེར་བོད་ཀྱི་གནད་དོན་སྒང་བཤད་དུས་ཙམ་པ་ལ་བོད་པ་གི་ས་ཁྲ་སྟོན་ཡ་རེད། བོད་པ་གི་གནད་དོན་བཤད་དུས་ཙམ་པ་ལ་ཨ་ནི་ཅིག་ནོར་འཁྲུལ་ལབ་ན་མ་སོང་ད་དེ་མགོ་རྙོག་ཆེན་པོ་ཅིག་ལྷག་བསྡད་ཤག་ད་བོད་རྒྱལ་སྤྱིའི་སྒང་ནས་བོད་ལབ་དུས་ཙམ་པ་ང་རང་ཚོས་བཤད་ཡ་གི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཟེར་འདི་སྒང་ལ་བཤད་བསྡད་ཡ་གི་བོད་ཆོལ་ཁ་གསུམ་དེ་རེད་བས། ཡང་ན་ད་ལྟ་རྒྱ་མིས་བཤད་བསྡད་ཡ་གི་བོད་རང་སྐྱོང་ལྗོངས་དེ་རེད། ཡང་རྒྱལ་སྤྱིའི་སྒང་ལ་དེའི་སྒང་ལ་ད་མགོ་རྙོག་ཆེན་པོ་ཅིག་ལྷག་བསྡད་ཤག་དེའི་སྒང་ལ་ད་ང་རང་ཚོ་ཡིན་པ་ཡིན་ན་ལ་ང་ད་ང་ཚོ་མ་འབྱུང་འགྱུར་གི་བོད་ལབ་དུས་ཙམ་པ་ང་རང་ཚོ་བོད་དེ་ག་རེ་ཡིན་མིན་དེ་རྒྱལ་སྤྱིའི་སྒང་ལ་ད་ཤུགས་ཆེན་པོ་ཅིག་གསལ་བོ་ཅིག་སྟོན་དགོས་འདུག་ཟེར་ཡ་དེ་ཡིན། ད་ང་རང་གི་དེ་རང་གི་བརྡ་ལན་གལ་ཆེ་ཤོས་དེ་དེ་ཡིན་ད། ཨ་ནི་འདི་ལ་མི་མང་པོ་ཞིག་འཛོམས་ཏེ་ལྷག་པར་དུ་བོད་པ་གི་གཞོན་སྐྱེས་མང་པོ་ཞིག་དུས་གཅིག་ལ་ཨ་ནི་ས་ཆ་གཅིག་ལ་འཛོམས་ཐུབ་ཡ་དེ་གོ་སྐབས་ཆེན་པོ་ཞིག་ལ་མཐོང་ཅིག་གཅིག་ཡོང་བ་ཡིན། གཉིས་སྒང་ནས་ད་ལྟ་ང་རང་གི་སྦྱང་ཡ་དེ་ཨ་ནི་ནང་ཆོས་སྦྱང་གི་ཡོད་སོང་ཙང་། གཙོ་བོ་ང་ཚོ་གི་ནང་ཆོས་དེ་བོད་བརྒྱུད་ནང་བསྟན་དེ་ཨ་ནི་ཅིག་ལུང་པ་འདྲ་མི་འདྲ་ལ་ཕར་དར་ཁྱབ་ཆེན་པོ་ཡིན་པ་ཡིན་ན་ཡང་ང་ཚོ་གི་ནང་ཆོས་དེ་ཚོ་གཙོ་བོ་ཅིག་ཡང་ཤེས་ཡོན་གྱི་སྡེ་ཁག་ནང་ལ་ང་ཚོ་གི་ཡང་གོ་ས་འདྲ་བོ་ཞེ་པོ་ཆེན་པོ་ཅིག་སེམས་ཐུབ་ཀྱི་མི་འདུག་དཔེ་ཆ་བཞག་ན་གཙུག་ལག་སློབ་གྲྭ་དེ་འདྲ་གི་ཅིག་སློབ་དཔོན་ཡོད་པ་འདྲ་བོ་དང་ཉམས་ཞིབ་པ་ཆེན་པོ་ཡོད་སྐད་གྲགས་ཆེན་པོ་ཡོད་དེ་འདྲ་མེད་དུས་ཙམ་པ། ད་དེ་འདྲའི་སྒང་ལ་ཨ་ནི་ ང་ཡིན་པ་ན་ད་འཆར་གཞི་འདྲ་བོ་ཅིག་སློབ་སྦྱོང་དེ་འདྲ་བྱེད་ཀྱི་ཡོད། གཙོ་བོ་ད་ལྟ་རྒྱ་ནག་ནང་ལ་ད་ལྟ་གི་འདི་བརྗོད་གཞི་གཅིག་གི་ནང་ལོགས་ལ་ཨ་ནི་རྒྱ་ནག་ནང་ལ་ནང་ཆོས་ནང་པ་མང་རུ་འགྲོ་ཡ་དང་ནང་ཆོས་དར་ཡ་དེ་གི་ཡང་ང་ཚོ་བོད་པ་ལ་ཅིག་གོ་སྐབས་ཅིག་ཆགས་ཀྱི་ཡོད་བ། དེ་འདྲ་ཅིག་བཤད་དུས་ཙམ་པ་དེའི་སྐོར་ལ་ཡང་དེ་སི་ཕ་བསམ་ཚུལ་འདྲ་ཅིག་བཤད་དགོས་མེད་འགྲོ་དེ་འདྲ་བསམ་གི། ང་ཚོ་གི་བསམ་འཆར་མང་པོ་ཅིག་ཕུལ་ཡོད་རེད། བསམ་འཆར་དེ་ཡང་བཙན་བྱོལ་གཞུང་གི་ཐོག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་གནང་ཐུབ་ཡ་ཡོད་མེད་ཀྱི་སྒང་ལ་བསམ་འཆར་ཕུལ་ཡོད་རེད། ཨ་ནི་ཡང་ང་རང་ཚོ་དོ་བདག་སོ་སོ་ངོ་རེ་རེ་ནས་ཡང་ག་རེ་གནང་དགོས་ཡ་ཡོད་མེད་དང་དེ་འདྲ་གི་སྒང་ལ་བསམ་འཆར་དེ་འདྲ་མང་པོ་ཡང་ཕུལ་ཡོད་རེད། སྐར་མ་གཅིག་ལས་མི་འདུག་དགོངས་འགལ་མེད་པ་བྱས། འདིའི་ནང་ལོགས་ལ་ད་ཚོགས་ཞུགས་པ་གཞོན་སྐྱེས་ཚོས་དབུས་བོད་མིའི་སྒྲིག་འཛུགས་ལ་ཕུལ་བའི་དགོངས་ཚུལ་དེ་ཚོ་ལ་ཡ་དང་ལེན་དེ་ག་འདྲས་གནང་ཡ་འཆར་གཞི་ཡོད་ན་མཇུག་བསྡོམས་ཤིག་ད་གཞོན་སྐྱེས་ཚོ་གིས་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་ད་བརྗོད་གཞི་བཞིའི་ཐོག་ལ་ཡ་ག་རེ་གནང་དགོས་མེད་ཀྱི་དེ་བསམ་འཆར་དང་གྲོས་ཆོད་བཞག་ཡོད་རེད། དེ་ནང་བཞིན་གྱི་ཚོགས་བཅར་བ་སོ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 འི་ངོས་ནས་ད་ཕར་ཕེབས་བྱས་བྱས་བོད་སྤྱི་པའི་རྩ་དོན་གྱི་ད་བརྗོད་གཞི་དེ་ཐོག་ལ་ག་རེ་གནང་དགོས་ཡ་གི་དེ་ག་སོང་རེད། ད་ཡིན་ཀྱང་གྲོས་ཆོད་བཞག་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོ་གལ་ཆེན་པོ་ག་རེ་བརྩི་དགོས་ཟེར་ན། ད་གཞོན་སྐྱེས་ཚོ་གི་ཀླད་པ་ཞེ་པོ་ཞིག་དཀྲུགས་བྱས་བྱས་ད་ལྟ་ཚོགས་བཅར་ཡོང་གི་ཚང་མ་ཅིག་ཤེས་ཡོན་ཅན་དང་ཉམས་མྱོང་ཡོད་པ་ཞེ་དྲག་ཆགས་པའི་ཆ་ནས་ཨ་ནི་བོད་དོན་འདི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚགས་ཚུད་པོ་ཅིག་དང་ཡག་པོ་བྱུང་ཡ་དོན་དག་ལ་གལ་ཆེན་པོ་ཆགས། ལྷག་པར་དུ་དེང་སང་ད་གཞོན་སྐྱེས་ཚང་མས་ཀྱི་དེང་དུས་ཀྱི་ད་ལག་རྩལ་རེད། དེང་དུས་ཀྱི་ད་གང་ཅི་བརྒྱུད་ལམ་ཁག་འདི་བེད་སྤྱོད་བྱས་བྱས་ཨ་ནི་ནུས་པ་ཐོན་པའི་ཐོག་ནས་བོད་དོན་འདི་རྒྱལ་སྤྱིའི་མི་མང་ལ་སྙོབ་ཐུབ་ཡ། རྒྱ་རིགས་མི་མང་ལ་སྙོབ་ཐུབ་ཡ། དེ་ནང་བཞིན་གྱི་ང་ཚོ་བོད་དོན་འདི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་ཡིན་ནའི་རེད། ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ཡིན་པ་ཡིན་ནའི་རེད། བོད་རིགས་ཀྱི་ད་གང་ཅི་ངོ་བོ་སྲུང་སྐྱོབ་བྱས་ཡིན་ནའི་རེད། དེ་ཚང་མ་ཨ་ནི་དེང་དུས་ཀྱི་ལག་རྩལ་བརྒྱུད་ནས་ཨ་ནི་ཅིག་རྩ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་ཨ་ནི་ཚོགས་བཅར་བ་ཚང་མས་ཀྱི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཚོགས་བཅར་བ་ཚང་མ་ནམ་རྒྱུན་ཕར་ཚུར་ལ་ཡ་འབྲེལ་བ་བྱེད་ཡ་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཆགས་ཡོད་རེད་བསམ། འདི་ད་ཚོགས་འདུ་འདི་གྲོལ་བའི་རྗེས་ལ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གནང་དགོས་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་གནང་གི་རེད་དེ། ད་ཚོགས་བཅར་བ་སོ་སོ་སོ་གནང་ཡ་དེ་ཚོགས་བཅར་སོ་སོ་སོ་གིས་གནང་ཡ་རེད། ད་ལྟ་ད་དགོངས་འཆར་གནང་མཁན་ཚང་མས་ཀྱིས་གསུངས་པ་ནང་བཞིན་རེད། དེ་ཕན་ཐོགས་སྤྱི་པ་ལ་ཡ་ཞུ་ཕན་ཐོགས་ཡ་ཆེན་པོ་བྱུང་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོས་བསྟན་འཛིན་དབང་རྒྱལ་ལགས་ལ་ཡང་བསྐྱར་དུས་ཚོད་འཕྲོ་ཡ་རག་མ་སོང་། དགོངས་འགལ་མེད་པ་ཞུ་གི་ཡིན། ང་ཚོས་གོང་བཅར་འདྲི་ཞུ་ས་དེ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ནིའུ་ཡོག་ནས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་རེད། ཐུགས་རྗེ་གནང་། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་བྲག་གཡབ་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་མདོར་བསྡུས་དང་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ཀྱི་དགེ་སྐྱོན་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་པ་ཅིག་རྒྱང་སྲིང་ཞུ་ཡ་ཡིན། ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།